ད་དེ་རིང་ད་ག་ཨ་ནི་གཙོ་ཆེ་ཤོས་ཨ་ནི་མི་མང་གི་འོས་འདེམས་བྱས་ནས་ཡར་ཐོན་པའི་ཨ་ནི་སྲིད་སྐྱོང་གསར་པ་དང་། ཨ་ནི་དེ་སྔ་དང་འདས་པའི་ལོ་འགའ་ཤས་ཀྱི་ནང་ལ་ཡ་ཅིག་ད་སྲིད་སྐྱོང་གི་ལས་འགན་འཁྱེར་མཁན་ད་སྲིད་སྐྱོང་ཟུར་པ་ཟེར་བ་རེད་པས། ད་གང་ལྟར་དེ་ཡིན་དེ། ཁྱེད་རང་གཉིས་གཙོ་བོར་གྱུར་པའི་ད་དེ་ཅིག་གི་ཁ་ཚོར་ད་གྲོགས་པོ་ཚང་མ་ལོག་ལ་ཡ་ཞུ་ཡ་ལ་ཡ། ང་ཚོ་བོད་ད་ལོ་རྒྱུས་ཡོད་བསྡད་པ་ཅིག་གི་གང་ལྟར་མི་རིགས་ཆགས་བསྡད་ཡོད་རེད། ད་དེ་ཁོ་ཟུར་ཡ་མེད་པ་ཅིག་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་གི་ཨ་ནི་ལྷག་པར་དུ་ཡ་མངའ་བདག་ཁྲི་རལ་ནས་བཟུང་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདི་གྱིས་བྱས་ནས་ཁོ་རང་གང་ལྟར་ང་རང་ཚོའི་བོད་པའི་སྒྲིག་འཛུགས་ཅིག་ད་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ད་ལོ་རྒྱུས་ཡུན་རིང་པོ་ཕྱིན་པའི་ཁོ་སྒྲིག་འཛུགས་ཆགས་བསྡད་དུས་ཙང་ནས་ང་ཚོ་བཙན་བྱོལ་ལ་ཡ་འབྱོར་བའི་ཕལ་ཆེར་ལོ་དང་པོ་ཡིན་ན་ལོ་གཉིས་པ་ཡིན་ན་ཅིག་ལ་ཡ་ང་ཚོ་དེ་སྤྱི་འཐུས་ཡ་འདུག་བཙུགས་ཡ་ཅིག་གི་མི་སྒེར་རྡོ་རྗེ་གདན་ལ་ཡ་ང་ཚོ་ཚོགས་འདུ་ཆེན་པོ་ཞིག་ཚོགས་པ་རེད། དེ་དུས་འོ་དེ་ད་སྤྱི་འཐུས་བཙུགས་དགོས་འདུག་ཟེར་ནས་འོ་འདུག་སེ་འབོད་སྐུལ་བྱས་ཚུགས་པ་རེད། བྱས་གང་ལྟར་འདུག་རིམ་པས་རིམ་པས་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ། དམངས་གཙོའི་ལམ་ཁ་ལ་ཡར་འགྲོ་བསྡད་ཡ་ཅིག་ཡིན། དེའི་ཡང་འཁྲབ་བཞིན་པའི་བཟོ་འདྲ་གང་ཡང་མ་རེད། ཁ་ཞེ་གཉིས་མེད་ཀྱི་ཐོག་ནས་གང་ལྟར་དམངས་གཙོ་ཡང་དག་པ་བྱེད་ཡ་ཅིག་ང་ཚོ་འདུག་སེ་ཕྱིན་པ་རེད། བྱས་ནས་ད་གང་ལྟར་ཨ་ནི་ད་རྒྱ་མི་གུང་ཁྲན་སྦུག་སུ་ཐོག་དུས་ཚོད་འབྲེལ་གྱི་ཨ་ནི་ང་ཚོ་དེ་ད་བས་ཞིང་བྲན་ལམ་ལུགས་ད་ཅིག་ཨ་ནི་དེ་འདྲའི་གི་གང་ལྟར་ཅིག་གི་ལུགས་སྲོལ་རྙིང་པ་རུ་དེ་ཅིག་ཐོག་ནས་སྐྱོན་བརྗོད་རུ་བྱེད་བསྡད་ཀྱི་ཡོད་རེད་དེ། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་བོད་ནང་ལོགས་ལ་ནི་ང་ཚོ་རང་དབང་ཡོད་མ་རེད། ད་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་བོད་མི་ང་ཚོ་ད་འབུམ་ལྷག་ཅིག་ཡོད་བསྡད་པ་འདི་གྱིས་དེ་གིས་ད་ང་ཚོ་རང་དབང་རུ་ག་ལ་ག་ཚོད་ཡོད་བསྡད་པ་ཡིན་དུས་ཙང་ནས་ད་དེའི་ཐོག་ནས་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ཅིག་ཡོད་བསྡད་པ་ད་དེ་དམངས་གཙོའི་ལམ་ཁ་མཐར་ཕྱིན་པ་ཅིག་གི་འོ་ད་ཕྱིན་བྱས་ང་ཚོ་འདུག་སེ་རེད། བྱས་ཙང་ཨ་ནི་འདིར་དེ་ག་ད་སྲིད་སྐྱོང་གསར་པ་རེད། ཨ་ནི་སྲིད་སྐྱོང་རྙིང་པ་རེད། ཁྱེད་གཉིས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན། ཨ་ནི་གང་ལྟར་ཧུར་ཐག་པ་ཐག་བྱས་པ་རེད། ད་འབྱུང་འགྱུར་ད་ང་རང་ཚོ་མུ་མཐུད་ནས་ད་ང་ཚོ་སྒྲིག་འཛུགས་འདིའི་ཐོག་ནས་དམངས་གཙོའི་ལམ་དེ་ཡང་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་དང་འབྲེལ་ཅིག་གི་ད་ང་ཚོ་དེ་དམིགས་བསལ་རུ་འདི་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཞི་རྐང་དཔེར་ན་བཅོམ་ལྡན་འདས་ཀྱི་འདུལ་བའི་ཁྲིམས་ཀྱི་འགྲོ་སྟངས་ཅིག་ཡོད་རེད། ད་དེའི་སྒང་ལ་ཡ་གང་ལྟར་མཁན་པོས་ཐག་བཅད་ཡ་ཡོད་མ་རེད། ཨ་ནི་གསོལ་བཞིའི་ལས་ཟེར་ནས་གསོལ་བ་སྔོན་དུ་བཏང་ནས་ཨ་ནི་བརྗོད་པ་དང་པོ་བརྗོད་པ་གཉིས་པ་བརྗོད་པ་གསུམ་པ་ཟེར་ནས་འདུག་ཟེར་ནས་གང་ལྟར་མང་མོས་རང་གི་ཐོག་ནས་ཐག་བཅད་ཡ་ཅིག་གི་འདུལ་བའི་འགྲོ་སྟངས་འདུག་ཟེར་ནས་བཅོམ་ལྡན་འདས་ཀྱིས་ད་དེ་འདྲ་ཅིག་གི་ད་ལམ་སྟོན་གནང་ཡོད་རེད། ཨ་ནི་ང་རང་ཚོས་ད་དེ་ཡང་ད་ཆབ་སྲིད་ཀྱི་འགྲོ་སྟངས་དེ་ད་དེ་སྔའི་གནས་ཚུལ་ཁག་ཁག་རེད། ད་ངའི་ངོས་ནས་ཆ་བཞག་ན་ཆབ་སྲིད་ཀྱི་ལས་འགན་བཞག་བྱས་འདུག་སེ་རེད། ད་ང་ཚོ་ཆབ་སྲིད་ཀྱི་འགན་དེ་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་འདུག་སེ་ཡོང་བསྡད་ཡ་ཅིག་གི་ང་ཚོ་བཟོས་བྱས་ད་ད་བར་དུ་དངོས་གནས་ཅིག་གི་ཞེ་དྲག་ཡག་པོ་ཡིན། ཚང་མས་ཧུར་ཐག་པ་ཐག་བྱས། ཞེས། ཨེ་ད་དེ་རིང་དེ་སྲིད་སྐྱོང་གསར་རྙིང་གཉིས་ད་དེ་དེ་རིང་འཛོམས་བྱས། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་འབྱུང་འགྱུར་ང་ཚོ་མུ་མཐུད་ནས་འདུག་འགྲོ་བསྡད་དུས་ཙང་ནས་གང་ལྟར་དུས་ཀྱི་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། རྒྱ་ནག་རང་ལ་ཆ་བཞག་ནས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨེ་ང་ཚོ་ཆེ་ས་ནས་བོད་ཀྱི་དོན་དག་འདི་དབུ་མའི་ལམ་ཟེར་ཡ་ཅིག་ཐོག་ནས་ད་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་རྒྱ་མིའི་ངོས་ནས་བསམ་བློ་ཏོག་ཙམ་གུ་ཡངས་པོ་ཞིག་བཏང་པ་ཡིན་ན། ཨེ་ནི་ང་ཚོས་དེ་གང་ལྟར་ཅིག་གཉིས་ཕན་གཅིག་གི་འགྲོ་སྟངས་ཅིག་ང་ཚོ་ལམ་སྟོན་བྱས་ཡོད་རེད་ད། ཨེ་ནི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་སྒྲིག་འཛུགས་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་གི་ཡོད་བསྡད་པ། ཨེ་ནི་དེའི་ཐོག་ལ་ཡ་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་འདི་གྱད་དེ་དཔེ་བདག་པོ་བརྒྱབ་ནས། གང་ལྟར་བོད་ནང་ལ་ཡིན་ན་ད་རྒྱ་མིས་དམ་དྲག་བྱེད་བསྡད་ཀྱི་ཡོད་རེད། ད་ཅིག་ས་ཆ་ཁུག་ཀྱོག་ཁུག་ཀྱོག་དེ་འདྲ་ལ་དེ་དགོན་པ་དེ་འདྲའི་མི་བདག་པོར་གང་ཡོང་ཅི་ཡོང་གི་མི་བོད་ཀྱི་སློབ་གཉེར་རྒྱག་ཚུལ་དེ་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཐོག་ནས་དམ་དྲག་ཆེན་པོ་རེད་པ། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་གི་དཔེ་དངོས་གནས་དྲང་གནས་ཀྱི་བོད་ཀྱི་སོ་སོའི་ད་དཔེ་གཅེས་ནོར། བཅོམ་ལྡན་འདས་ཀྱི་ཨ་ནི་སངས་རྒྱས་ཀྱི་ཆོས་དངོས་གནས་ག་ནས་རིགས་པ་དང་ལྡན་པ། ཚན་རིག་དང་མཐུན་པ་ཅིག་གི་དེ་འདྲ་ཅིག་གི་ང་ཚོ་ད་སངས་རྒྱས་ཀྱི་ཆོས་ཅིག་ང་ཚོས་དེ་བདག་པོ་རྒྱབ་བྱས་ཡོད་རེད། ས་ད་གདན་ས་ཚོས་ཨ་ནི་ད་བར་དུ་སློབ་གཉེར་ཧུར་ཐག་པ་ཐག་རྒྱབ་བྱས་རེད། ས་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་དེ་སྔ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ནང་ཆོས་ལ་དམིགས་བསལ་དོ་སྣང་བྱས་ནས་གང་ཡོད་མ་རེད་ལ། ཨ་ནི་འབྲེལ་བ་ཟེར་གང་ཡོད་མ་རེད། ཨ་ནི་ང་ཚོ་བོད་པའི་སངས་རྒྱས་པའི་ཆོས་ལ་ཡ་བླ་མ་ཡི་ཛམ་ཟེར་ཡག་གི་མིང་ཅིག་བཏགས་བྱས་དེ་འདྲ་ཅིག་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ལ་སླེབས་ཁོ་རིམ་པས་རིམ་པས་ཀྱིས་ཁོ་གང་ལྟར་བདེན་པའི་གནས་ཚུལ་ཁོ་གསལ་པོ་ཆགས་ཡོང་དུས་ཙང་ནས་བོད་ཀྱི་སངས་རྒྱས་པའི་ཆོས་འདི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་རིགས་པ་དང་ལྡན་པ་རེད་ཤག་རྨོངས་དད་སྐད་ཆ་ཁྱོན་ནས་མ་རེད་ཟེར་ནས་ད་ཤེས་ཡོན་ཅན་མང་པོ་ཞིག་འདུག་བ། དེའི་ཅིག་ཕ་གི་ཁ་སོག་རེད་དཔང་པོ་རུ་དེ་ད་བར་སྐབས་དང་འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་ལ་ང་ཚོས་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱས། ཚན་རིག་པ་མཉམ་དུ་ལ་ཡ་བགྲོ་གླེང་བྱེད་ཀྱི་ཡོད་རེད། ཨེ་ནི་ང་ཚོ་གདན་ས་ཚོ་ནང་ལོགས་ལ་ད་སློབ་ཚན་གྱི་ནང་ལོགས་ལ་ཡ་ཚན་རིག་སློབ་སྦྱོང་བྱེད་ཡ་ཅིག་ཚུགས་བྱས་དེ་ང་ཚོ་སྤོབས་པ་ཡོད་རེད་པ། ང་ཚོ་རིག་པའི་ཐོག་ནས་འགྲོ་བསྡད་ཡ་ཞིག་མ་གཏོགས་ཨེ་ནི་རྒྱ་མི་སྐད་ཆ་མ་གསུངས་ཏེ་རྨོངས་དད་བྱས་ནས་འགྲོ་བསྡད་ཀྱི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ད་བཙན་བྱོལ་བ་ཉུང་ཤས་ཤིག་རེད་དེ། ཡིན་ནའི་གཙོ་བོ་མི་རྒྱ་གར་རང་དབང་ལུང་པ་རེད། ཨེ་ནི་བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། ཨེ་ནི་ལྷག་པར་དུ་ཡ་པཎྜི་ཏ་ནེ་རུ་བཞུགས་པའི་ཁ་ཐུག་ནས་དམིགས་བསལ་གྱི་ད་ང་ཚོ་ཐོག་ལ་ཡ་ཐུགས་སྣང་གནང་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། བྱས་ན་ད་ང་ད་བོད་ཀྱི་ཆོས་དང་རིག་གཞུང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཚན་རིག་དང་མཐུན་པ་དེ་འདྲ་ཅིག་དེ་ད་ང་ཚོ་བོད་པ་ཚོས་ད་བར་དུ་རྒྱ་གར་ནང་ལོགས་ལ་ཡ་གཙོ་བོ་གདན་ས་ཚོས་དེ་ཡི་དེ་བདག་པོ་རྒྱབ་བྱས། དང་། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཁོ་ནའི་སྒྲས་ཨ་ནི་སློབ་གཉེར་རྒྱག་ཡ་དང་ཨ་ནི་སློབ་གཉེར་རྒྱབ་བཞིན་པ་དེ་ལག་ལེན་བཀལ་ནས་འགྲོ་ཡ་འདི་མ་གཏོགས་གཞན་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཞིག་དང་ཡོད་མ་རེད་ཟེར་ནས་ད་གསུངས་བཞག་ད་དེ་རེད། བྱས་ཙང་ང་ཚོས་ད་བར་དུ་ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་འབྲེལ་ཡོད་ཚང་མ་ལོག་ལ་ཡ་ད་རེས་གོ་སྐབས་འདི་ཟིན་ནས་ཨ་ནི་སླར་ཡང་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་དེ་སྲིད་སྐྱོང་གསར་པ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ། ཨ་ནི་སྲིད་སྐྱོང་རྙིང་པ་ལ་ད་བར་དུ་ཧུར་ཐག་བྱས་པ་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།